ད་ཐབས་ཤེས་ཅིག་མི་ད་ཁྱོད་འདྲ་ན་ནི་ངོ་མ་ཁྱེད་འདི་མི་དཔེ་མ་ཚིག་གི་ཡོད། ང་འདྲ་ན་ཐད་གཏོང་དང་པོ་བྱེད་གི་ལམ་ཁ་ནང་ཁྲིད་རོགས་བྱས་ནས་རོགས་པ་རྒྱབ་སྐྱོར་བྱས་བསྡད་མི་དེ་ནི་ངོ་མ་ཁྱེད་འདི་ཁྱོད་ཀྱི་བཀའ་དྲིན་གྱི་ཤུགས་ནི་ང་འདྲ་ཡོད་ཆེ། ད་ཉ་མ་རྫ་མ་འདྲ་ཞིག་འགྲོ་འདུག་གི་ཡོད། ཨ་ཁུ་གུ་རུ་བཀའ་དྲིན་ཆེ། ཐུགས་རྗེ་ཆེ། མི་མགོ་ལྔ་བརྒྱ་གྲགས་ཀྱི་གི་ཚང་མ་གི་ཁོ་ནི་རྐང་འགྲོ་རེ་རྒྱབ་ནི་འདི་བཀའ་དྲིན་ཆེ། གྲོགས་པོ་གྲོགས་མོ་རྣམ་པ། རེད་དེ། ཁྱོད་ཐད་གཏོང་ཐེངས་དང་པོ་བྱས་དུས། ངས་དགོང་མ་རེ་རེ་ལ། མི་མགོ་700་དང་300། 400་མང་པོ་བྱས་ནས་ཁྱེད་ལ་སྤྲད་མྱོང་ཡོད། དེ་ནས་མདང་དེ་རིང་ཁ་སང་། དེ་ནས་ཨ་ཁེ་སྤང་སེ་ཡི་སྐྱོ་ནས་བྲག་རི་འབྲུང་ར་ཚེ་ཟེ་ཕ་རི་ས་ཁ་ལ། འདི་ངོ་མ་ཚ་པོ་གྲང་མོ་རེད་གི། དེ་འདྲ་བྱས་དུས། དྲིན་ཆེན་ལ་དྲིན་ལོག་དང་གཡང་ལ་ལ་རྡོ་ལོག་འདྲ་མ་བྱས་ན་དང་ཡག་པོ་རེད། ཨ་ཁེ། དེ་ནས་དགའ་དགའ་དགེ་དགེ་འདྲ་བྱས་ཀློག་ཡག་ལ་བཙལ་འོང་ན་དེ་ནས་སྐྱོན་ལས་མ་རེད། རེད་དེ་གཙོ་བོ་དགོང་ལྷ་ཞག་གི་དོན་དག་ལ་ཕུ་རྩོད་མདའ་རྩོད་བྱས་ནས་རྩོད་པ་དྲང་མོ་བྱས་མ་འདུག་མ་གཏོགས་དེ་ནས་ཧ་ཁེ་དཀའ་མོ་དྲང་མོ་བྱས་རེད་འོང་། ཡ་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 དགེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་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 ད་ང་ཁེ་ནི་ཆུ་བོ་ནི་ད་ཧོ་དེ་ནི་མ་ས་ཉི་མ་རྒྱ་དུ་ཅི་ནི་གྲི་པོ་བྱེད་འདི་ཅི་མིན་གི་རིགས་འདི་ཅི་མིན་གི་དེ་དྲ་ཐོག་ནི་རྒྱ་ནི་རེ་རེ་ས་ཡག་ནི་འདི་དེ་ནི་ཅི་ཉུ་དེ་ན་ནི་མ་ས་མི་ཉན་དེ་དེ་ནི་ཁོ་གི་གྲི་པོ་བྱེད་འདི་གི་དེ་ནི་ཡ་ཚུ་བྱེད་འདི་གི་རེ་ས་ཉན་ཤོག་གི་བཀའ་དྲིན་ཆེ། དེ་ནི་ཨ་ཅག་ངས་དེ་སྒོ་རྒྱག་ཚར་ཟིག་རེད། དེ་ནས་ཨང་གི་དང་པོ་དེ་སྒོ་རྒྱག་ཚར། ད་གཉིས་པ་དེ་སྒོ་ཕྱེ་ཡོད་རེད། ཨ་ཁེ་ཁྱོད་ནི་རྒྱལ་ཁ་མི་ཐུབ་ད། དེ་རིང་ཁ་སང་ཨ་ཁེ་ངོ་མ་ཅི་རེད་ལས་མི་ཤེས་ད། ཅི་རེད་ལས་མི་ཤེས་ད། ངོ་མ་དཀའ་མོ་རེད་གི། ད་དྲག་འདུག་དྲག་འདུག་ད་དེ་རིང་ཐུགས་ལས་ཐོན་ཡ་དེ་ངོ་མ་ཁྱེད་འདི་བཀའ་དྲིན་ཆེ། ཁྱོད་ཐུགས་ཀྱི་དེ་ཁོ་ཁ་ཡ་ལན་འདི། ཨ་ལ་རྩེད་མོ་ཡིན་གོ་མ། ཨ་ལ་རྩེད་མོ་ཡིན། ཁ་དྲོ་ཡ། ད་ནི་དྲ་ཐོག་ནས་འབད་བརྩོན་སྡུག་རུས་བཟོ་ནས་ཡག་པོ་འགྲོ་སོང་གི། བཀྲ་ཤིས་བདེ་ལེགས་ཡོད། དེ་ནི་དེ་རིང་གི་དམིགས་བསལ་གི་ངེད་ཀྱི་ཐད་གཏོང་ནང་ལ་ཅི་བྱས་སོང་ཟེར་ན། ངེད་ཀྱི་བརྙན་ཐུང་ཨང་དང་པོ་ཨང་གཉིས་པ་ཨང་གསུམ་པ་དེ་གི་ནང་དུ་ན་ལ་དེ་རིང་གི་བརྙན་ཐུང་ཅིག་བཞག་ཡོད། བརྙན་ཁུག་དེ་ན་ངས་སྟག་རྫོང་དུ་ཟེར་ན། བྱ་དགའ་ཟེར་ན་བྱ་འགུལ་ཟེར་ན་དེ་འདྲ་ཅིག་གི་ཁྱབ་བསྒྲགས་ཅིག་ཡིན། དེ་ཅི་རེད་ཟེར་ན། དེ་ནས་སྐད་འཕྲིན་གྱི་ཐོག་ནས་བྱ་འགུལ་འདི་སྤེལ་སྲོལ་ཡོད། དེ་ནས་བྱ་འགུལ་ཨང་དང་པོ་ལ་རླངས་འཁོར་གཅིག་ཡོད་དེ། ཨང་གཉིས་པ་ལའང་རླངས་འཁོར་གཅིག་ཡོད་དེ། ཨང་གསུམ་པ་ལ་ཁྲི་གཅིག་སྦྲག་བདག་པོ་གི་ཆུ་ཚོད་གཅིག་ཡོད་དེ། ད་དུང་ཨང་བཞི་བ་ལྔ་བ་དྲུག་པ་དེ་ཚོ་ལ་ཐེ་ཝན་གྱི་གཟི་ཁ་ཚ་མོ་འགའ་ཡོད་དེ། ད་དུང་དེ་མ་ཚད་བདུན་པ་བརྒྱད་པ་དགུ་བ་བཅུ་བ་ཨང་གི་10་མ་པ་ཡོད་དེ། དེ་དག་ཐམས་ཅད་ལ་མི་རེ་རེ་ལ་སྒོར་མོ་300་རེ་ཕར་སྤྲད་རྒྱུ། ཚུར་ཁ་ལ་བྱ་འགུལ་ནང་ལ་ཞུགས་དགོས་ན་སྒོར་མོ་100་རེ་མ་གཏོགས་མི་དགོས་འདུག་དེ་འདྲ་བྱས་དུས་བུ་བསོད་ནམས་ཅན་བུ་མོ་དབང་ཐང་ཅན་འདྲ་ཡོད་ན་སྒོར་མོ་100་གི་རླངས་འཁོར་གཏོང་རྒྱུ་གི་གོ་སྐབས་ཡོད་དེ། རླངས་འཁོར་ནི་འཛིན་པ་སི་ཆ་ཚང་ཡིན་པ་མ་ཚད་ས་ག་ན་སོང་ན་ཤི་རི་རི་ཤི་རི་རི་ཟེར་ནི་མི་རྐྱང་རྐྱང་ཡོད། དེ་ནས་ཁྱེད་རྣམ་པ་ཚོ་རླངས་འཁོར་ལ་དགའ་ཞེན་ཨེ་འགའ། དགོས་མཁོ་ཨེ་ཡོད། ཁྱེད་རྣམ་པ་ཚོ་གི་གཅིག་ལྟོས་དང་། ངེད་ཀྱི་གཙོ་ཕན་ཨང་དང་པོ་གཉིས་པ་གསུམ་པ་དེ་ནང་ལ་ཡོད། ཨང་གསུམ་པ་དེ་ནང་དུ་དང་། ངེད་ཀྱི་བརྙན་ཐུང་དེ་རིང་བཞག་ཡོད། ཚང་མས་དེ་ལ་དོ་ཁུར་ཅིག་བྱེད་རོགས་བྱེད། དེ་ལ་དོན་ཚན་ཅིག་བཟོ་རོགས་བྱེད། བཀྲ་ཤིས་དོན་གྲུབ་ཚེ་རིང་ལོ་བརྒྱ། ཉ་གྲོགས་པོ་གྲོགས་མོ་རྣམ་པ། ད་སོ་མ་ཡོད་མ་ཡོང་ཁོ་འདྲ་ཡིན་ན་ཅ་ལག་སོང་ན་འདྲ་མི་མགོ་900་ནང་ན་འགྲོ་དགོས་རེད། དེ་ནས་འགིར་ཚེ་རིང་འདྲ་ཡིན་ན་ཅ་ཁ་སོང་ན་འདྲ། དགའ་སྒྲིག་སོང་ན་འདྲ། ད་ཁྱེད་ཚོ་གི་མི་ཅི་འདྲ་ཤེས་ཀྱི་རེད། ང་གི་ཅི་འདྲ་བཤད་ཀྱི་བཤད་དགོས་ཀྱི་མ་རེད། དེ་རིང་མི་མགོ་1000་ནང་ན་འདྲ་བཤད་ཀྱི་རེད། ཚང་མ་ཡོང་མ་གི་ཐོག་ནས་རྒྱབ་སྐྱོར་དང་ཐུགས་ཁུར་རེ་བྱས་གནང་རྒྱུ་ངོ་མ་ཁྱེད་འདི་བཀའ་དྲིན་ཆེ། ཐུགས་རྗེ་ཆེ། གྲོགས་པོ་གྲོགས་མོ་རྣམ་པ། ང་འདྲ་ཡིན་ན་གསོ་སྐྱོང་བྱས་ནི་མི་འདུག་ང་ནི་ཐད་གཏོང་བྱས་ཚེ་མི་དེ་ནི་ཁོང་རེད། ང་གི་ད་ཡོད་ན་མེད་ན་དེ་ནི་དེ་ནས་ངེད་གཉིས་གཉིས་འདྲ་བ་མ་ཐུབ་པ་ཡུན་རིང་པོ་ཅིག་རེད། དེ་ནས་ཚང་མ་ཡོང་མ་གི་མི་མགོ་1000་ནང་ན་འགྲོ་དགོས་རེད། ཚང་མ་གི་ཁ་དྲོ་ཚེ་རིང་ཚེ་རྗེས་དེ་ནས་ཁོ་དེ་ནས་ཅིག་ཚ་འདུག་ཅིག་ཡིན་ན་གླུ་ལེན་གྱི་རེད། ཅིག་ཡིན་ན་གཏམ་སྐད་ཆ་བཤད་ཀྱི་རེད། ང་གི་ཅིག་བཤད་མ་ཤེས་པ་རེད། ཚང་མ་གི་རྐང་འགྲོ་རེ་རྒྱག་དགོས་ཀྱི། བཀའ་དྲིན་ཆེ། ཐུགས་རྗེ་ཆེ། གྲོགས་པོ་གྲོགས་མོ་རྣམ་པ། ང་འདྲ་ན་བཀའ་དྲིན་ཆེན་པོ་ཡིན། ཁོ་འདྲ་ན་བརྗེད་ཐུབ་ཀྱི་མེད། འདི་ཡིན་གི། ད་ཞག་པའི་ཙི་བརྗེད་འགྲོ་ཤོག་ཨང་། ཨ་ཁེ། དགོང་ལྷ་ཞག་ཁ་ནང་དེ་གི་གནོད་ཞིག་ནས་ ད་ག་ཐོང་རེ་ཙ་ཏི་ཙ་ཏི་ཙ་རྗེས་འདྲ་ན་མ་གཏོགས་དུས་ནམ་ཡང་རྗེས་ལོ་ལི་གི་མི་གཅིག་རྩ་བ་ནས་མེད། དེ་འདྲ་ཟེར་ད། ཁ་ལང་ཤག་ད་ཨ་རྩེད་མོ་ཟེར་ཡིན་གོ། རྩེད་མོ་ཟེར་ཡིན། ཡ་དགའ་དགའ་སྐྱིད་སྐྱིད་ཐམས་ཅད་བྱ་འགུལ་ནང་ལ་འཛུལ་བསམ་མཁན་གྱི་གྲོགས་པོ་རྣམ་པ་ཐམས་ཅད་ང་གི་གཙོ་ཕིང་ཨང་དང་པོ་དེ་གི་ནང་དུ་ནས་ཕི་ཀ་ཁ་པར་ཨང་གྲངས་1376ཅན་ཟིག་བཞག་ཡོད། 18206661376། ཨོ། དེའི་སྟེང་དུ་ན་ལ་སྐད་འཕྲིན་འབྲེལ་བ་ཅིག་དང་། དེ་ནས་ངས་ཁྱེད་རྣམ་པ་ཚོ་སྐད་འཕྲིན་འབྲེལ་མ་ཐག་ཏུ་ཁྱེད་ཚོ་གི་ཁུག་མ་བསྐུར་ཤོག་ཏུ་ཁུག་མ་བསྐུར་ཚར་སོང་མ་ནས་ཚོགས་པ་ནང་ཡག་ཡག་ཚོགས་པ་ནང་ལོགས་ལ་མདོར་ན་ང་ཚོ་ཁུག་མ་བསྐུར་རུང་དེ་སེ་ཡག་ཚོ་གོན་རྒྱུ་རེད་ལེ། ཨོ་དེ་འདྲའི་བཟོ་ནས་ངོ་ཆེ་ཆུང་ས་ཡོང་རྒྱུ་ད་ཤོག་སྒྲིག་གས་ནས་བདེན་ཨེ་ཡོང་རྫུན་ཨེ་ཡོང་ཆི་བཟོས་ཡོང་སང་དུ་མ་རྩ་མི་དགོས་ལེ། ཚོགས་པ་ནང་ལ་མི་མགོ་500དེ་མ་ཚོ་གི་རུ་ཤི་མེད། མི་མགོ་500ཁ་གང་ཚར་དུས་ཏག་ཏག་རྗེས་དེ་འཕེན་གྱི་ཡིན། འཕེན་དུས་ཚོ་གི་ཁུག་མ་བསྐུར་འོང་ཡོད། ཁུག་མ་དྲ་གཅིག་ནས་ཨང་དང་པོ་དེ་བསྐུར་འོང་དུས། ཨང་དང་པོ་དེ་ཁོ་རང་ཐོབ་ཚར་དུས་དེ་ཉིད་དེ་ཏག་ཏག་མ་ར་འཕེན་གྱི་ཡིན། ཚོགས་པ་ནང་ནས་མ་ར་འཕེན། དེ་མཚམས་ཨང་གཉིས་པ་དེ་འཕེན་གྱི་ཡིན། ཨང་གཉིས་པ་དེ་ཁོ་རང་ལམ་སང་མ་འཕེན་གྱི་ཡིན། ཨང་དང་པོ་དང་གཉིས་པ་གཉིས་ལ་རླངས་འཁོར་གཉིས་ཡོད། རླངས་འཁོར་སྒོར་མོ་100གི་རླངས་འཁོར་ཉོ་ལེ་རེད་ད། རླངས་འཁོར་ཞིག་པོ་གཏོང་ལེ་རེད་ཨ། དུས་ཚོད་དམ་འཛིན་བྱས་ནས་འབྲེལ་བ་བྱེད་དོ། ཨ་ཅག་ཁམས་པའི་ཕོ་གསར་འདི་ངོ་མ་མྱི་ཞིག་པོ་དྲང་མོ་རེད་ཨ། དེ་འདྲ་བྱས་ད་ཨ་ཙི་དེ་འདྲ་བཟོ་བསམ་ཡོད་ན་ཚང་མ་ངེས་པར་དུ། སྐད་འཕྲིན་འབྲེལ་ནས་ད་ལྟ་དེ་འདྲ་གཅིག་ཤོག་དེ་ནས་ཡང་སང་ཉིན་གནངས་ཉིན་ཨའི་ང་འཛུལ་བསམ་ཁོ་འཛུལ་བསམ་ད་ལྟ་དུས་ཚོད་ཡོད་དུས་གོ་སྐབས་ཡོད་དུས་དམ་འཛིན་བཟོ་དགོས་ལ་རེད། ཡང་སང་ཉིན་མི་མགོ་500དེ་ཁ་ཚོགས་པ་ནང་ཁ་གང་ཚར་དུས་དེ་ནས་ཡང་འཛུལ་འདི་ས་ཡོད་མ་རེད། ངོ་ཤེས་ལྟ་དགོས་སྣེ་གཅིག་བཟོ་འོང་རྒྱུ་ཡོད་མ་རེད། ཁོ་ཁ་གང་ནི་ཁ་གང་ལེ་རེད། དེ་ནས་ཁོ་ཁ་གང་ལེ་རེད། དེ་ནས་ཡང་སྣེ་གཅིག་བཟོ་འདི་རྒྱུ་ཡོད་ལེ་མ་རེད་ཨ། དེ་འདྲ་ཡིན། དགའ་དགའ་སྐྱིད་སྐྱིད་ཐམས་ཅད་བཀྲ་ཤིས་དོན་གྲུབ་ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ། ཨང་གསུམ་པ་ལ་ཨར་ཀ་ཁྲི་གཅིག་སྦྲག་བདག་པོ་གི་ཆུ་ཚོད་ཇོ་ཧ་ར་ད་ཆུ་ཚོད་རྙིང་པ་དེ་འདྲ་ངུ་མི་རྙིང་པ་རྙིང་ནག་དེ་འདྲ་རེད་ད། ཕ། ཁྱེད་ཚོ་གི་རོ་རྒན་གོ་ཨོ་སོ་ཁྱེད་ཚོ་གི་རོ་ཆེ། བོད་འདྲ་བོད་འདི་སྐར་ཆེ་ནི་མི་རྒྱུ་རྒྱུ་ཉན་ཡིན་ཐོང་ཆེ་ཆེ་རེད་དོ་རེད་ལེ་ད་ངུ་མ་འདྲ་རེད་ནི། ཡ་ལག་མེ་ཏོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་འདྲ་བུ་མོ། ད་ཡི་རྒྱག་རླངས་འཁོར་ཁུ་ལེ་རེད། ཇ་རི་ད་ཚོ་བུ་བསོད་ནམས་འོ་ན་ན་ནི་ཁོ་ཨ་ལོ་རི་སྐྱ་པ་གཏོང་གཏོང་བས་ལེ་ཕ་ཟི་བུ་མོ། ལ་རེད། དེ་འོ་ཤེས་ནང་འཛུལ་གི་ལེ་རེད། སྐད་འཕྲིན་ནང་ལ་ཁུག་མ་ཚུད་ཀི་ཤོག་དུ་ངའི་ཚོགས་པ་ནང་བཙུགས་ཡོང་ལེ། ཚོགས་པ་ནང་མི་མགོ་500མ་ཚུད་རུས་སུ་མེད། དེ་ནས་དེ་ནང་ལ་ད་བཟོ་ཐད་མི་མགོ་500ཏག་ཏག་ཁ་གང་ཚར་ལེ་དེ་དོ་ཡ་ད་བཅར་མི་ཐམས་ཅད་དེ་རིང་འོ་མི་མགོ་500ཁ་གང་དེ་སེ་ཡིན་ན་ཡང་གི་ཁྱེད་ཚོ་ཐམས་ཅད་ས་ག་ན་ཡོད་ན་བཟོ་གི་དྲ་ཐོག་ལ་ཉི་མ་སང་ཉིན་བཟོ་དེ་དེ་ནས་ད་འདྲའི་འཛོམས་ཤོག་ཟེར་ནས་གོ་སྐབས་དེ་ཙམ་མ་བཞག་ན་ལོང་ལ་ལ་དུས་ཚོད་ཡོད་མེད་དང་ད་ང་ཆུ་ཚོད་དུས་ཚོད་ཏིག་སྟེང་ནས་ང་འཛོམས་དགོས་དེ་སང་ཉིན་ཟིག་མ་རེད་དུས་དུས་ཡང་ཁང་མི་ཁང་ཡོད་རེད་ལེ་ཨ་མ་རེད། མི་མགོ་500དེ་ཡ་ཁ་གང་ཚ་ལེ་མཉམ་པོའི་དུ་ནས་ཉི་མ་གཅིག་ཚ་ཟིག་ལ་དུས་ཚོད་སྤྲད་ཡིན། ཉི་མ་གཅིག་ཚ་ཟིག་ལ། ཉི་མ་གཅིག་ཚ་ཟིག་ད་དེ་རིང་500ཁ་གང་ཚ་དུས་དཔེ་ཟིག་བཞག་ན་སང་ཉིན་དགོང་མོ་ཡོང་ན་ཡོང་མིན་ན། ཉིན་གུང་ཡོང་ན་དེ་དེ་འདྲའི་བཟོ་ནས་དེ་བཟོ་སོ་ཚང་མ་དྲ་ཐོག་ལ་ཕེབས་ཤོག་ཟེར། དེ་ནས་ངས་དེ་ཚོགས་པ་ནང་ཐོག་ན་ཁུག་མར་བཀང་ལེ་རེད། ཁུག་མར་བཀང་དུས་དེ་ཁོ་རང་གནས་ཡོང་དུས་མི་མགོ་500དེ་ཐེན་སེ་བཟོ་དུས་ག་འདི་ས་ཆེ་ན་དག་སེ་ཡ་གོན་དུ་རེད། སེ་ཡ་བཟོ་ཅེ་གོན་རྒྱུ་རེད། ས་ཆེ་ཡ་ཅིག་ཡོད་རེད་ལེ། དེ་ཐོག་མ། ཁོ་མ་ང་དུས་སུ་ས་ཆེ་ན་བཟོ་ལེ། ཨོ་སུ་ཆེ་ས་ཆེ་ན་ཨམ་དང་པོ་དེ་ས་འགྲོ་གི་ཡོད་རེད། ད་རྗེས་ཕན་བཟོ་དུས་དེ་ནི་ཕན་འགྲོ་རེད་ལ། དེ། དེ་ནི་དེ་འདྲའི་བཟོ་ལེ་རེད། ད་དེ་བཟོ་སུ་ཡོད། ད་ལྟ་སྐད་འཕྲིན་ཆུང་ཆུང་ནང་བཟོ་སུ་ཡོད་ཨ། སྐད་འཕྲིན་ནང་ལ་ཨ་ན་མི་མགོ་བཞི་གི་སྐད་འཕྲིན་ནང་ལ་ལས་ཀ་ལས་སུ་ཡོད་ཨ། དེ་འདྲ་ཡིན། དགའ་དགའ་སྐྱིད་སྐྱིད་ཐམས་ཅད་དེ་སྔའི་ངེད་ཀྱི་ནང་ལ་འབྲེལ་བ་ཡོད་པའི་གྲོགས་པོ་ཐམས་ཅད་ཡིན་ན་ཁྱོད་སོ་སོ་ལམ་སང་གི་སྐད་འཕྲིན་ནང་ལ་ཁུག་མ་སྒོར་མོ་100ཚུད་བཀོད་ཤོག་དེ། པ་ཏྲ་པ་ཤ་ར་གུ་སྣེ་བཤད་མི་དགོས་དུ་ཚོགས་པ་ནང་ད་ན་ང་ཚོ་བཀོད་སྒྲིག་དེ་དེ་འདྲའི་བཟོ། སྐྱ་བ་རི་ད་སོང་། ངས་ཁྱེད་ཚོ་ད་བཟོ་འོང་ལེ་ཟེར་ན་སྐད་ཆ་བདེན་པ་ང་ལ་ངའུ་ངའི་རླངས་འཁོར་གཅིག་ཡོད། དེ་ཁ་ལ་རླངས་འཁོར་དུ་སོང་ན་ང་རང་གི་ཅིག་བུ་ལོན་འདྲ་དང་ཅིག་དུ་སོ་གི་ནང་ནས་གླེང་བསྡད་ཀྱི་དེ་འདྲའི་རེད་སོང་། སྐད་ཆ་བདེན་པ་ཨ་འདི་འདྲ་ཟེར་ན་ཁྲི་གཅིག་དུ་དྲག་ཚ་ཟེར་བཅད་དེ་ནི་ཁ་སང་བུ་ལོན་ནང་དུ་བླངས་ཟེར། ཡིན་ན་ད་དུ་སོ་ཐམས་ཅད་ཕ་ཆི་ཟེར་གི་རོ་གོ། ཕ་ཅིག་མེད་པ་འདྲ་ཅིག་བཟོ་དགོས་ལ་བཟོ་ལྟ་འདྲ་ཅིག་བཟོ་གི་མ་རེད། ལྷག་པར་ཅན་གི་རླངས་འཁོར་འདྲ་ཅིག་ཡིན་ན་དེ་ཁ་རོ་བཞག་བཞག་ན། སྐད་ཆ་བདེན་པ་ཡིན། ལོ་གཅིག་ལ་ས་ཁུག་གཅིག་མ་གཏོང་ན་ཡང་སོ་ནམ་ཁོ་རང་གི་ཁྲལ་རྒྱག་དགོས་དོ་རྫས་ས་འདྲ་ཧྲི་ཡན་དང་པའོ་ཆེན་ལ་སོགས་པ་དེ་ཚོ་དགོས་རེད་ལེ་ཨེ་མ་རེད། རེད་ཡ། ཨོ་དེ་རིང་ཡག་ཡག་ཕན་མ་རེད་ལེ། དེའི་ཚེ་ན་ཕ་རྒྱ་རི་མི་ཐམས་ཅད་ཕ་རྩེད་མོ་རྩེ་ཟེར་བའི་གྲབས་གྲབས་བས་ཡོད་ཀྱི་དེ་དོ་བས་དྲག་ཤི་ད། ཨོ་དེ་ངའུ་ངའི་སྒོ་ཁྱི་འགའ་ལ་འགོ་འདུག་དེ་ཚ་ཚ་མཚོན་པ་འོང་ཚུལ་ཙང་ལེ་རེད། ཨོ་དེ་སོ་བས་དེ་དེ་ན་ལ་ཏུ་པུ་སོ་ན་ཅན་དེ་ག་གྲབས་གྲབས་བས་འགྲོ་ལེ་རེད། མི་རེ་རེ་མགོ་ནས་ནི་དོ་སྒོར་མོ་100དུ་ད་ཀྱི་ད་ག་ཨ་མའི་ཕར་གོང་དོ་རེ་བཟོས་དོན་དེ་ཁྱི་གང་། སྒོར་མོ་100འགྲོ་ཚར། དེ་གང་ནང་ང་ནི་གཏོང་ཚར་ཟེར། ཨ་ལ་དེ་འདྲའི་ན་རེད་འདི་རེད། ཚེ་རིང་ལོ་བརྒྱ་དེ་འདྲ་ཡིན། གཙོ་ཆེ་བ་ནི་ཚང་མ་གི་ང་ལ་རྒྱབ་སྐྱོར་དང་ཡིད་ཆེས། དེ་གི་ཆེད་དུ་རེད། ང་རང་གི་ཧ་གོ་གི་ཡོད། དེ་འདྲའི་བཟོ་འོང་རྒྱུ་ལ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ལ་རྒྱ་ས་ནི། ཚང་མ་ང་བཀའ་འགྲོ་རུ་རྫུ་རུ་ཁོ་གཉིས་ཁོ་སོང་། དེ་ནས་ཁྱོད་ཀྱིས་ཅི་ཚིག་ཨུ་ཤི་བཅའ་སྡོད་དེ་གང་ག་ན་བཞག་ཡོད་མི་ཚང་མ་ཨུ་ཤི་རྒྱ་ལུ་བཞག་ཡོད་རེད། ཨ་འདི་གི་གཙོ་ཕིང་ཨམ་དང་པོ། གཙོ་ཕིང་ཨང་དང་པོ་དེ་གི་ཐོག་ཏུ་ན་ལ་བཞག་ཡོད། དེ་རིང་གི་ང་གི་བརྙན་ཐུང་གསུམ། འདི་སུ་བརྙན་ཐུང་གཅིག་གཉིས་གསུམ་བརྩི་འོང་ས་གི། གསུམ་པ་སྟེང་དུ་ན་ལ་བཞག་ཀྱི་ཡོད། དེ་སྟེང་ན་བཞག་ཡོད། དེ་གི་ལོ་རྒྱུས་འདི་མཛད་ས་འདྲ་དུ་ད་ཁྱབ་བསྒྲགས་བཟོ་དགོས་ན་གསལ་བཤད་ཚང་མ་བཟོས་ཡོད། ད་ཁྱེད་ཚོ་ཚང་མ་དཀའ་ལས་བཟོས་ཏེ། དེ་ནས་ངེད་ཚོ་སྙིང་གོ་700་ནང་ཚ་ཅན་གི་ཁོང་གསུམ་ལ་དོ་ཁུར་གྱིས་བཟོ་རོགས་གྱིས། ཚེ་རིང་ལོ་100། དེ་མཚམས་ཀྱི་ཤ་ཉེ་ང་ལ། ཨ་ནི་ཡང་ལྟ་ས་ན་རྒྱ་ཡིག་མ་མ་མ་ཉན་ཨིན་གི་དགའ་དགའ་ཐང་གི་དུས་སྟོན་འཛག་ཙག་ཙག་བས་རོགས་གྱིས། ཚེ་རིང་ལོ་100་བཀྲ་ཤིས་སྟོང་ལྡན། བཀའ་འགྲོ་མ་ཟེར་ཚེ་བཀའ་འགྲོ་བཟོ་རོགས། ལག་མེ་ཏོག་ད་ཚེ་རིང་ག་ག་ད་འཛག་ཙག་རོགས་གྱིས་དང་། བཀའ་འགྲོ་བཟོ་རོགས། ལ་གོང་ལ་དེ་ཚོ་བསྐྱར་མི་ཐུབ་ཡིན། ང་བཀའ་འགྲོ་བཟོ་རོགས་བཟོ་རོགས་ཨ། ད་དེ་ཆ་ངོ་མ་ཆོག་བཀའ་འགྲོ་སྤྲང་བ་དགའ་ནི་ཆ་ང་ཡ་མོ་མ་གཡོག་བྱ་ཟེར་བའི་ནང་རེད་ན་ང་བློ་ཡ་འགྲོ་གྱིན་དེ་ཆོག་ཡ་མོ་བས་ཡོང་ན་མི་ཤེས་ཡོང་། ངོ་མ་འགྲོ་ལ་ཤེས་ཡ་བཀའ་འགྲོ་ཡོང་ན་ཆོག་ཉ་ཚོང་ཡོང་ཡིན། ཆོག་ཉ་ཚོང་ཡོང་ཡིན། འགྲོ་ལ་འགྲོ་ཡ་ཚོ་ལ་དེ་བཀའ་འགྲོ་ཤེས་ཡོང་ན། ཨ་ལ། ཨ་ལ། ཉི་མ་ཨ་ཙང་སེར་པོ་ཁྲིད་གི་དེ་འོ་བུ་མོ་ཤ་ཚ་ངུ་ད། ལ། བཀའ་འགྲོ་དེ་ཕ་སི་ར་རོ་ཞིག་ན་འགྲོ་ལ་ཤེས། ཨ་ཁེ། ཁྱོད་ཕུན་སི་གི་ཆེད་དུ། ཡང་ངས་ཁྱོད་ལ་གཡོག་རྒྱག་དགོས་ན། ཕུན་སི་ཆེད་དུ་དེ་ཚོང་རྒྱག་ཤི་རེའུ་རྒྱུ་རོ། ངོ་མ་དཀའ་མོ་རེད། ཚོང་རྒྱག་ཤི་རེའུ་ར་རྗེས་མ་དེ་ཨང་། ཁྱོད་དོན་དག་ལ་ངས་ཁྱོད་ལ་ཞག་གི་སྒྲུབ་དགོས་ན། ངོ་མ་དཀའ་མོ་མ་རེད། ཨ་ལ་རྩེད་མོ་ཟེར་ལེ། རྩེད་མོ་ཟེར་ལེ། ཚང་མ་དོ་ཁུར་བཟོ་རོགས་གྱིས། དེ་ནས་ངེད་ཚོ་ཡང་རྩེད་མོ་ཅིག་རྩེ་ཨ་རེད། རྩེད་མོ་ཅིག་རྩེ་དང་ཆི་འདྲི་བཟོ། ག་ར་སྐྱིད་པོ་དང་འདྲ། སྐར་མ་ཉུང་ཉུང་མ་དང་འདྲ་སུ་རྩེ་རྒྱུ་ཨང་ག་ངོ་རེད། སྐར་མ་མང་བ་མ་མ་སུ་ལ་མེད་ད་ཀ་ཡོད་མི་ཅི་ནི་ཉེ་རེད་ལ་རེད། ངོ་མ་ཆེན་འདི། ཨ་ཨོ། ཉི་མ་ཨ་ཙང་སེ་བོ་བ་མ་དེ། འདི་ཨ། ཁྱེད་འདི་རེད། ཨོ་ཁེ། ཨོ་ལེ། བ་རི་ཟི་གོ་ཐི་ལེ་ལ་ཟི་ཇན་ཐ་མ། ཀྲ་ཀྲ་དེ་ཕང་ཡང་མ། ཚང་མ་ཡིན་མ་གི་ཀ་ཅི་ཆེ་རེད་ཅི་ཨ་ཀ་དེ་ཅི། པི་མ་ཡིན་ད་ཅི། པི་མ་བྱས་ན་ཆོག་ཨ་ཡ་པི་མ་བཟོ་ཡ་ད་ནི་ལ་འདྲ་ལེ། མ་རེད། ངས་ལ་འདྲ་ལེ། ཡ་ཅ་རམ་ཏན་ཙང་ཏོག་ཏོག་ཏན། ཡ་དགའ་དགའ་ཤིག་ཤིག་ཐམས་ཅད་ཚེ་རིང་ལོ་100་བཀྲ་ཤིས་སྟོང་འགྲུབ། བྱ་བ་ལམ་དུ་སོང་། བསམ་དོན་ཆོས་བཞིན་འགྲུབ་པར་ཤོག་ཨ་ནི་ཡ་ཐུག་དེ་ལྟ་ས་ན། ཨ་ནི་ཡ་ཐུག་དེ་ལྟ་ས་ན་རྒྱ་ཡིག་མ་ར་ར་ཅི་ཨང་གི། དེ་སྟེང་དེ་ན་འཛུགས་བཙུགས་ཚ་བཟོ་རོགས་གྱིས། ཚེ་རིང་ལོ་100་དགའ་དགའ་སྐྱིད་སྐྱིད་ཐམས་ཅད་བཀྲ་ཤིས་སྟོང་འགྲུབ། ཅི་བསམ་ཅི་བསམ་དོན་འགྲུབ་པར་ཤོག་རྒྱ་ཡིག་མ་མ་མ་ཉན་ཡིན་གི་ཨན་ཐུག་དེ་ན། དེ་སྟེང་དེ་ན་འཛུགས་བཙུགས་རོགས་གྱིས། གང་ཤེས་ཨུ་བ་ལིང་དུ་བཀའ་འགྲོ། གང་ཤེས་སང་སི་མ་སི་མ་དུ་བཀའ།